རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་བའི་རེ་བ་ཡོད། ང་བསྟན་འཛིན་ཡོང་ཡིན། ཨ་ནི་དེ་རིང་གི་ངའི་བརྙན་ཐུང་དེ་ད་དམིགས་བསལ་ད་དེ་ནས་མེད་ར། ང་ཚོ་ད་ག་འདྲ་ཞིག་བྱེད་ཀྱི་ཡོད། ཞོགས་པ་ནས་འདི་ནས་གར་ས་ཡ། ཨ་ནི་དེ་ནས་མ་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། དེ་རིང་འདི་ལ་གནམ་གཤིས་ཡོད་ད། གྲང་མོ་འདུག་ར། དེ་རིང་ཞོགས་པ་ཆུ་ཚོད་5་པ་ལ་ལངས་ཡིན། ག་ར་ཨ་ཅག་དང་ང་རྣམ་སྲས་ང་གསུམ་གར་ས་དེ་པའི་མཆོད་རྟེན་ལ་སྐོར་ར་ཕྱག་འཚལ་ནས་སྐོར་ར་རྒྱག་ག་འགྲོ་ཡིན། གར་ས་ཕྱག་འཚལ་ག་འགྲོ་ཡིན་ར། ཕྱག་འཚལ་ག་ཨ་ནི་ཕྱག་སྐོར་ར་གཉིས་རྒྱག་ཡིན། ཨ་ཅག་དང་ཁོ་ཚོ་ཡང་སྐོར་ར་གཅིག་གཅིག་རྒྱག་རེད། ད་མེ་དེ་ཚོ་སྤར་ཨ་ནི་ད་མེ་དེ་ཚོ་བུད་ཡོད། ད་མེ་ནི། ཁ་སང་ཤིང་འཚོལ་ག་འགྲོ་རེད། ད་ཁ་སང་ཁ་ཉིན་ང་ཚོ་འདི་ཤོག་སྒམ་དང་དེ་འདྲ་ཅིག་ད་ཡོད་རེད། ང་ཚོ་འདི་བོད་ཇ་བཟོ་ཞིག་ད་ཡོད། བོད་ཇ། དེ་ལ་སྒོ་ང་། སྒོ་ང་ཟེར་ཡ་ར། དེ་ལ་སྒོ་ང་ད་ང་ཚོ་གི་སྒོ་ང་། དེ་འདྲ་བོ་ཅིག་དེ་ཆགས་ཡོད་རེད། ད་ཁ་སང་ཁ་ཉིན་ཡོད་གཙང་མ་བཟོ་ཡོད་རེད། ད་ཡང་བསྐྱར་དེ་འདྲ་ཅིག་ཡང་དེ་འདྲ་པོ་འདྲ་བོ་ཆགས་དེ་ཤག་ཨ་ནི་འདི་ད་ཨ་ཅག་དེ་ལ་ཁ་ལག་བཟོ་གི་འདུག་ཡོད་རེད། དེ་གང་ལ་ཡོད་རེད་ར་པ་ལེ། ཨ་ནི་འདི་གནམ་གཤིས་ད་གནམ་གཤིས་ཡོད། དེ་རེད་ཤག་སྨུག་པོ་སྨུག་པོ་རེད་ཤག་དེ་རིང་ཞོགས་པ་ནས་འགྲོ་ར་ང་ཚོ་དེ་ནས་ནག་པོ་ནག་པོ་འདྲ་བོ་རེད་ཤག་ར། ཤག་དེ་རིང་འདི་ས་ཐོབ་སོང་། དཔེ་ཡག་པོ་བྱུང་སོང་། དེ་རིང་གི་ཉི་མ་དེ་ཆེན་པོ་བྱུང་སོང་། བྱས་ཙང་དེ་རིང་ང་དེ་བརྙན་ཐུང་བཟོ་ཡག་གི་ཨ་ནི་ད་ག་ལ་རེད། བརྙན་ཐུང་དེ་བཟོ་སྙིང་འདོད་སོང་། ད་ལྟ་ང་ཚོ་དེ་ཆུ་ལུད་དེ་བ་རེད། མི་ཡང་ཞེ་དྲག་མི་འདུག་དེང་སང་ད་ཞོགས་པ་ད་ཕྱག་འཚལ་དེ་ག་ཚོད་དེ་ཡག་པོ་འགྲོ་འདུག་ག་ཤེད་ན་མི་ཞེ་དྲག་མི་འདུག་མགྱོགས་པོ་མགྱོགས་པོ་ཚར་འདུག་གི་འདུག་ཨ་ནི་ཡང་ད་ག་ཟེར་དེ་ཞེ་དྲག་ལ་ན་ཨོ་སུ་འདུག་ད་ཡང་ཨི་ག་ཞིག་ད་ཉིན་གུང་འདྲ་བོ་དེ་དེ་འདྲ་ཡོང་གི་མི་འདུག་ར། འོ་འདི་ཡག་པོ་འདུག་ད་ང་ཚོ་པ་ལེ་ཉོ་ས་ད་སླེབས་སོང་། ཉོ་ན་ཉོས་ཚར་ཤག་པ་ལེ་ག་ཚོད་ཉོ་རེད། ཀྱེ་ད་ང་ཚོ་པ་ལེ་ཉོ་ས་འདི་སྟོན་གི་ལོ། འདི་པ་ལེ་འདི་ནས་ཡར་ཉོ་གི་ཡོད་རེད། एक कितना? इसका 10 है दीदी। 10। हम लोग ले गया ना? फोटो ले रहा है, ले लो। हाँ, यहाँ में बहुत अच्छा देते हैं दीदी जी। देखो, इतना गरम गरम। आप लोग भी आइए यहाँ पे, है ना दीदी? आपका नाम? नाम आरती। आरती। इसका जगह का नाम क्या है? महारानी रोड। महारानी रोड, हाँ, महारानी रोड में आइए। यहाँ पे बहुत बहुत गरम गरम जो भी चाहिए, आ सकते हैं। मक्खन भी लगा के देते हैं दीदी जी। और देखिए यहाँ पे बहुत गरम गरम बहुत अच्छा है। དེ་དེ་ལ་ཡོད་འདུག་ར། ང་ཚོ་དེ་ལ་དེ་འདྲ་ཡོད་ལ་དེ་ཡོད། ཨ་ནི་གནམ་གཤིས་དེ་དེ་འདྲ་འདུག་དེ་རིང་གི་གནམ་གཤིས་དེ་ད། དེ་པ་ལེ་ལ་ར་མར་ཇུ་ནན་ཏྲེན་ཏྲེ་ལ་ན་འགྲིག་གི་འདུག་ར། པ་ལེ་ག་རེ་གོ་ན་སུ་ནན་འགྲིག་གི་འདུག་ཁ་སང་ང་ཚོ་ག་རེ་ཟེར་དེ་པ་ལེ་སྤྱིར་བཏང་ཅིག་ང་ཚོ་མང་ནམ་རྒྱུན་མ་ད་གི་པ་ལེ་ཟ་གི་ཡོད་ར། ཡིན་ནའི་ང་ད་དེ་སི་ཨ་ཊ་གི་བཟོ་རུ་བྱེད་ལ་ཡིན་པ། ཨ་ཊ་གི་བཟོ་བྱ་ཁ་སང་གསུམ་བཟོ་རེད། དེ་རིང་ཡང་བཟོ་ཡོད་རེད་ར། ཨ་ནི་དེ་རིང་ལ་ན་ད་ཨ་ཅག་གི་ཁ་སང་གསུམ་བཞི་སྤྲད་ཡིན་ལ་སུ་ར། རྣམ་སྲས་ཁྱེར་འགྲོ་སོང་ཟིན་ད་རྣམ་སྲས་ཉེ་ལེ་སི་ར་འོ་འདི་པ་ལེ། ནི་ང་ཚོ་ཆུ་ཚོད་ད་ཞོགས་པ་ཆུ་ཚོད་ང་ད་ཆུ་ཚོད་6་དང་ཕྱེད་ཀ་སི་ལ་ལངས་ཀྱི་ཡོད་ར། ཨ་ནི་ད་ང་ཚོ་བློ་ལ་སེམས་ཚ་རྒྱུ་དེ་ཚོ་དཔེ་ཆ་དེ་ཚོ་ཡོད་འོ་འདི་སྐྱོར། ཨ་ནི་འདི་མ་ཟད་ཨ་ནི་ཡང་བསྐྱར་དེ་སི་མ་འགྲོ་བ་དེ་ཚོ་སྐྱོར་སྦྱོང་བྱས་ཆུ་ཚོད་8་པ་སི་འདི་བར་དུ་བསྡད་ཀྱི་ཡོད་རེད། ཨ་ནི་འདི་ཅི་ནི་ཁ་ལག་བཟོ་ཨ་ནི་ཟ། ཨ་ནི་འདི་ཅི་ནི་ཡང་ལྟད་མོ་འདྲ་བ་ལྟ་ར། དེ་མེད་ད་ནི་ཉིན་གུང་དེ་བ་ལ་ཡང་སྐོར་ར་དེ་འགྲོ་གི་ཡོད་ར། སྐོར་ར་འགྲོ་ཨ་ནི་ཆུ་ལོལ་ཏེ་སི་འཆམ་འཆམ་འགྲོ་ཨ་ནི་ཡང་བསྐྱར་ནང་ལ་ལས་ཡང་བསྐྱར་ཏེ་སི་ཡང་ཁ་ལག་བཟོ། དེ་ནས་ཉི་མ་དེ་འདྲ་རྫོགས་འགྲོ་འདུག་ད་ཉི་མ་ང་ཚོ་ཡི་གུང་སེང་དེ་ཉི་མ་ད་ག་ཚོད་ཡོད་རེད་ལབ་ན་ཉི་མ་10་ཡོད་མ་རེད་ད། བརྒྱད་ཡོད་རེད། སྒོ་ང་ཧེ་ཞིམ་མདོག་ཁ་བོ་འདུག་ཨ་ནི་འདི་ལ་ཅ་བོད་ཇ་རེད། ད་ང་ཤག་ལ་འགྲོ་ཡིན་ར། ཤག་ལ་འགྲོ་ནི་རོགས་པ་ཅིག་ཤག་ལ་བསྡད་ཤག་འོ་ནི་སྐད་བཏང་འགྲོ་ཡིན། ཁ་ལག་བཟོ་ཚར་ཤག་ནམ་རྒྱུན་མང་ཆེ་བ་ང་ཚོ་ཁ་ལག་དེ་ཨ་ཅག་བཟོ་གི་ཡོད་རེད། ང་ཚོ་དེ་སེ་གར་སེ་ད་དེ་ཅིག་ཡོད། ཚལ་སྤྲོད་དང་ཨ་ནི་སྣོད་སྤྲོད་དེ་ཚོ་གཙང་མ་བཟོ་ཡ་དེ་ཚང་མ་བྱས་ཡོད། ཨ་ཅག་ཁ་ལག་ཞིམ་པོ་བཟོ་གི་འདུག་ལེགས་སོ། ཡ་ཡོད་རེད་ད་ད་ད། ག་རེ་འདི་ཕྱི་ནས་ང་ཚོ་བཟོ་ག་རེ་དེ་གཅིག་ཡོད། ཚང་མ་བཟོ་གི་ཡོད། ད་ད་ད་ཡོད་འཛོར་པོ་བྱས་ནས་ཤ་ཡོད། འདི་ནི་གང་ལ་ཆུ་ལོ་ཡོད་རེད། འདི་གསང་སྤྱོད་རེད་ར། གསང་སྤྱོད། གསང་སྤྱོད་དེ་འདྲ་ཅིག་འདུག་དེ་ངའི་ཉལ་ཁྲི་རེད། རེད་ལགས་སོ་ར། ཨ་ནི་ད་ཁ་སང་ཁ་ཉིན་མ་ནས་ཆུ་ཚ་བོ་འདི་ང་ཚོ་འདི་ལ་གཟུགས་པོ་བཀྲུ་ས་འདི་ལ་ཨ་ནི་འཕྲོ་བརླག་ཆགས་བྱས་སླེབས་མ་སོང་། ཁ་སང་དགོང་དག་ནས་ཏོག་ཙམ་སླེབས་ཀྱི་འདུག་མ་གཞི་འདི་རུམ་འདི་ཡག་པོ་འདུག་ག་རེ་བྱས་ན་དང་པོ་ང་ཚོ་ཤག་ཅིག་འདི་ཡིན་པ། འོ་འདི་ཤག་འདི་ལ་ད་ག་རེ་ཟེར་ཡོད་རེད་ལབ་ན་ཤག་ལབ་ན་འདི་ག་རེ་ཟེར་འདི་འདུག་དུག་སྦྲང་ཡོད་མང་པོ་སླེབས་འདུག་དུག་སྦྲང་ཡོད་མང་པོ་སླེབས་འདུག་ར། འདི་ལ་ད་དུག་སྦྲང་ཞེ་དྲག་ཡོང་གི་མི་འདུག་དགོང་དག་དེ་ཨ་ནི་ག་རེ་ཟེར་དེ་དུག་སྦྲང་སྨན་བྱེད་རོགས་འོང་དེ་སྤར་བཞག་ར། ཨ་ནི་སྤར་ཚར་དེ་ནི་སོ་རྒྱག་གི་མི་འདུག་ཨ་ནི་ཌྲའི་འདི་གང་ལ་དེ་ཡེ་དང་ཅི་འདྲ་མོ་འདུག་དེ་ཁོ་དེ་རིང་དེ་སི་བདེ་བོ་མི་འདུག་ལ་སོ་འོ་དེ་ཉག་དེ་རེད་དེ། མོ་ཆ་ཚིག་ག་ཆེ་ཤེས་མ་དེ་རིང་ང་དང་ནམ་སེ་ཨ་ཅག་ང་ཚོ་གསུམ་ཆ་ཚིག་ག་གྲུབ་པ་ཡིན། ད་ནི་དྲོད་དཔེ་ཡག་པོ་འདུག་ད་ང་ཚོ་དེ་གནམ་གཤིས་དེ་དེ་རིང་གནམ་གཤིས་ག་ནས་འདྲ་བོ་འདུག་ད། ང་ཚོ་ཁ་ལག་བཟོས་ཡིན། འགྲོ་གི་ཡོད་ལ་ནི་ཕྱི་ལོགས་འགྲོ་གི་ཡོད། ད་བསོད་ནམས་སང་ཉིན་འགྲོ་ཡ་རེད་ར། ནང་ལ་ན་ག་སེ་ཁོ་སྤུན་ཉེ་ཐུག་པ་འགྲོ་ཡ་རེད། ཨ་ནི་དེ་ནས་སང་ཉིན་འགྲོ་ཡ་རེད། འོ་འདི་བྱས་ན་ཁོ་ལ་དེ་ཉོ་དགོས་ཡ་དང་དེ་འགྲོ་འདི་ལ་རོགས་པ་བྱེད་ག་འགྲོ་གི་ཡོད། ཨ་ཡ་མི་ཡོད་མང་པོ་འདུག་ད་མི་མི་འདུག་ད། འདི་ལ་སྟོང་པ་སྟོང་རྐྱང་རེད་འདུག་ག་རེ་ཟེར་ན། ཁ་སང་ཁ་ཉིན་མ་སུན་ཅིའི་སྐབས་སུ་དེ་དཔེ་བང་རིང་པོ་འདུག་ད་ལམ་སང་འགྲོ་ཆོག་ཆོག་འདུག་ནང་ལ། ཡིན་ན་ཡང་ད་ཉིན་གུང་རྒྱབ་ལ་ཏོག་ཙམ་ཡོང་གི་འདུག་ད་འདི་ལ་ནང་ལ་ལ་དྭགས་ཀྱི་ཨ་ནི་སྨོན་ལམ་ཆེན་མོ་ཚོགས་ཏེ་ཤག་འདི་ཁོ་གྲོགས་མོ་ལ་ཅ་ལག་ཅིག་སྤྲད་དགོས་ཡོད་ལ་སྒུག་བསྡད་ཤག་འདི་ལ་ག་རེ་ཟེར་དེ་མིག་ཤེལ་ཉོ་གི་འདུག་इसलिए आप किधर जाओ बोला तो देखा होगा तुमने। हाँ, बहुत से गुरु जी तो देखे हैं, लेकिन इतना हमको याद नहीं आ रहा है कौन है, देखे हैं। འདི་ལ་ཁ་ལག་ཟ་ག་ལེ། འབྲུག་པ་ཟ་ག་འདི་ལ་ཁ་ལག་ཟ་ག་ལེ། ཤ་སྐམ་ད་ཙེ་དང་ཤ་སྐམ་ད་ཙེ་མ་རེད་ར་དེ། རེད། ཤ་སྐམ་ད་ཙེ་རེད། ངས་དེ་ག་ན་ང་ཤ་སྐམ་པ་དང་ཨ་ནི་རེད། ང་ཡང་ཤ་ན་ཟེར་གི་རེད། ང་རེད། ད་མི་མི་འདུག་ད་མི་སྟོང་པ་སྟོང་པ་རེད་ཤག་ད་ང་གཉིས་རིག་ཤ་ལ་འགྲོ་གི་ཡོད་དེ་ནས་ཡ། ད་ནི་མིག་མི་འདུག་དེ་ར། དེང་སང་། ཨ་ནི་ག་རེ་ཟེར་ཚེས་པ་20། འོ་འདི་ལ་ཡིན་ང་ཚོ་དེ་རིང་།